འགྱུར་བ་བཏང་ཤག་མི་ཚེ་འདི་ང་ལ་འགྱུར་བ་བཏང་ཤག་ཨོ་ཞོགས་པ་བདེ་ལེགས། ད་དེ་རིང་ང་ཚོ་ཡང་ཞོགས་པ་སའུ་ཐི་ཀི་ལིབ་ལ་ད་ག་སེ་འགྲོ་མཉམ་དུ་མིར་ཀ་ཞིག་འགྲོ་ཡིན། སྟོན་རིང་བྱུག་ལ། གནམ་གཤིས་ཡག་པོ་འདུག་འཇོན་ཐང་ཕྱི་མི་སྦག་སྦག་ཐོག་བཏང་ག་ཕྱིན་ཐོག་ཡ། ཕྱི་མི་སྦག་སྦག་བཏང་ག་ཡིན་བཏང་ག་ཡིན་ནས་སོ་ལས་དེ་ཤི་ད་བ་ཡ། ཏུ་ཏོན་ནིང་ཤི་ན་སོ་རོ་ཤི་ད། སྦག་སྦག་བཏང་གི་ཅན་ཅན་ཤི་ཟ་ཤ་བ་ཡ་ཨ་མ་ཆ་ཟ་ཤི། ཕྱི་མི་སྦག་སྦག་བཏང་དེ་ད་འོ་དེ་དེ་མ་ཡ་ལང་ཀ་ཤི་ན་སོ་ད་ཀར་དེ་ཚོ་འོ་དེ་ག། དེ་ཁ་ཚོད་ཐུང་ཐུང་བྱས། ད་ལྟ་ཆུང་ཡོད་དེ་སེམས་ཁྱོད་དུང་ལས། ཨ་ལས་དེ་ལ་ཨ་ལས་དེ་ལ་ཆོས་རོ་ཆུ་ཡོད་ས་ཁོང་ཚོ་དེ་ལ། འདི་ཆོས་ཞུ་ས་ཟེར་ད་གས། གོམ་པ་ལེན་ནས་ད་འདི་མཐོང་སོང་འདི། ཨ་ལས་དེ་ལ་ཡ་ཁོང་ཚོ་ཆོས་རོ་ཆུ་དེ་རིང་ག་རེ་ཟ་རོ་ཅི་ཡོད་ཀྱི་རེད་ཆོས་བྱས། ཨ་ལས། ག་ས། ག་ས། ལ་ད། ས་ད་ནོར་དེ་པ་ར་ག་རེ་ཁྱད་པར་རོ་དེ། ག་ས་དང་པོ་དེ་རང་ལས་ད་རི། གོ་ལེ་དང་པོ་དེ་ལ། ཨ་དང་པོ་དེ་རང་ལས། ཨ་མ་ཉི་མ་ཚ་སེ་འདུག་ད་དཀོན་མཆོག་གསུམ། ཝརྐ་ལ། པརྐ་ལ། North Cliff, South Cliff, one at all. ཚ་སོ་ད་ང་ཚོ་ཉི་མ་འོད་ཚོ་གི་ནང་འུ་རི་ཆ་སར་ད། ཨ་རེ་འུ་རི་འཇུ། ད་འགྲོ་ཡིན་ང་ཚོ་ཁ་ལག་ཟ། ཨ་མ། ད་ང་ཚོ་ཨུ་ཏ་ཨ་མ་འཇུ་གོ་ཇལ་དེ་ཁ་ར། ཨོའི་གུ་ད་ཨ་མ། ཨ་ཚ་ཚ། སྨད་དུས་དེ་ག་ར། ཤོ་ཨ་མ། གང་ཞིག་གི་ཨ་མ་དང་ཁོ་གཉིས་ཤེལ་འགྲོ་ཞིག་སྒྲུབ་འགྲོ་ཞིག་འདས་མ་ལེ་བ་བྱས། ཆུ་སྐྱོ་ཡོར་ང་ཚོ་ཨ་མ་ལས་བཞག་བཞག་ན། ཨོའི་ཁ་ཆུ། Excuse me. མི་མི། གྲོགས་བྱུང་སོ། མོ་ཡ་ཞོགས་པ་ཡ་རྐུབ་ཉི་མ་ཤར་ཤར་པ་དེ་ཉག་ད་ཉི་མ་ཚ་བའི་སྒང་དེ་ལེར་ང་ཚོ། ཡང་ང་ཡ་ལ་བྱས་ཚང་མ། ཨོ། ང་ང་ཚོ་ཡང་། ལང་གི་མི་འདུག་ས་སུ་སུ་ཨ་ལམ་འགྲིག་གི་མ་རེད། ག་འགྲོ་ག་ཅི་ཡ་མ་བསྟན་ད། ཕྱི་མི་ཨེ་འདྲ་འགྲོ་ད་འགྲོ་རོགས་ཅི་ལ་བྱེད་པ་ཕྱི་མི་ཡོང་མི་འདུག་ཨ་ལ། ད་འདི་བསྡད་ཕྱི་མི་ད། བ་ལ། ད་རྒྱ་ཧ་ལ་ཞིག་ཟ་བ་འགྲོ། ཉོན་ད་ཚིམ་ཟེར་འདི་ཤར། དེ་དེ་རིང་ཁོང་ཚོ་སྤུ་ཆ་རུ་ཤི་དེ་ཤི་དེ་ད། ཆོས་རུ་ཤི་དེ་ད་ལན་ཏིང་ཀྲུའུ་ཡོང་ཚོ། ས་བ་ན་བྷ་ཝན་ལ་རེད། ཨ་མ་ཀེ། སྔོན་ན་ཞུ་ཞིག་ཐོན་གྱི་ད། རྒྱ་ཧ་ལ་ཞིག་ཟ་ལེ། དང་པོ་English breakfast ཟེར་ར་དེ་རིང་རྒྱ་ཧ་ལ་ཞིག་ཟ་ལེ། ད་ང་ཚོ་ཁ་ལག་ཟ་ཚར་ཡིན་འདུག་ད་ནང་དུ་གཟུགས་པོ་ཞིག་བཀྲུས། འདི་ནས་མར་གོ་ཀྲོག་ཀྲོག་ལྟ་ཡིན་པ། དེ་རིང་ཉི་མ་ལ་སི་རེད། སང་ཉིན་ང་ཚོ་ཉིན་གུང་ཚོུད་དང་པོ་ལ་གནམ་གྲུ་རེད། འོ་འདི་ག་ད་དེ་རིང་གོ་འགྲོ་ཡིན་ནི་འགྲོ་ཡིན་པ། ཀ་སི་ནི་ཆར་པ་ད་གང་ཡིན་གང་ཡིན། Quick stop. ང་ཚོ་སླེབས་ཁང་འདི་གཉིས་ལ་ང་ཚོ་དེ་ལ་རྔན་པ་ཟ་རོ་ཏིས་ཉོས་པ། ཨ་མ་སྦྱིན་བདག་ཡིན་ས་རྔན་པ་ཞིག་རེད། ད་མོ་དཔེ་སྐོར་རྒྱག་འདུག་རེད། སྦྱིན་བདག་ཐོན་ལ་རེད། ཨ་མ་ཨ་མའི་ཁ་ལ་གོ་ས་ཚང་མ་དེ་རིང་ཏིས་ད་ངའི་སྦྱིན་བདག་ཐོན་ལ་མང་པོ་ཡིན་ན་ཐོན་མ་ཤེས། ད་ཅིབ་སི་ཉོས། ཨའི་སི་ཀྲིམ་ཅིག་ཟ་ད་འགྲོ་རོ། ཨ་མ་ཁ་ར། ཨ་མ་བ། ད་ང་ཚོ་དེ་ནས་སྐར་མ་18་འགྲོ་ཤག་ཨ་ནི་ལི་རུ་མན་ཀུ་ཕོ་རེ་སི་རེད། མན་ཀུ་རོབ་ཀ་ཡ་ཀིང་འགྲོ་ཡིན། ད་ང་ཚོ་སླེབས་རོ་དོ། མན་ཀུ་ཕོ་རེ་སི། དེ་ལ་བོ་ཊ་འགྲོ་དང་ཀ་ཡ་ཀིང་འགྲོ་བྱས་སོང་། རོ་ཐག་རིང་པོ་འདུག་ད་བར་ག་ནི་ཆུ་ཚོད་ཕྱེད་ཀ་ཙམ་འགྲོ། ད་ང་ཚོ་བ་ལ་ཊུར་གའིཌ་ཅིག་འདུག་ཡ། ཁོང་ཚོ་ནི་བོ་ཊ་འགྲོ་ཡ་འགྲོ་དགོས་ལ། རྒྱབ་ལ་རྒྱབ་ལ་སླེབས་རེད་ཤག་ང་ཚོ། ཀ་ཡ་ཇོ་ཐོབ་གང་ཞེ་ན་འོང་སྐྱེས་སྐྱེས། Booking and དེ་ལ་དུས་སུ། Stand up paddle འདུག boat ride འདུག་ཨ་ནི་ water floating འདུག་ང་ཚོ་དེར་ལྟོ་ག་ལེན་པ། ཝ་ཤུ་རུམ་འགྲོ་གི་ཡ། ཡིན་ངས། ཆེ་ཆ་ཡག་པོ་སྤྲད་སོང་། ད་ང་ཚོ་བུ་ཀིང་བྱས་ཚང་མ་བྱས་ཟེར། ཁོ་ཡི་ཌིས་ཀའུན་ཊི་སྤྲད་སོང་ང་ཚོ་ད་དེར། སྤྲད་ཡིན་གོ་ཏོ་ཡོ་ཡིན་ག་ཧ་གོ་ཨ། ཉིན་གོང་ཆེན་པོ་རྒྱག་དེར། ཀིའུ་ཚང་། Waiting, waiting. ཚ་སྟ་ང་ཚོ། ལའིཕ་ཇེ་ཀེ་ཊི་གྱོན་ཚང་མ་བྱས་ཟིན་པ། ད་གྲུ་བཏང་འགྲོ་རེད། དེ། ཨ་ལེ་ང་ཚོས་དེ་སི་སྟ་ང་ད་འདུག་ད། ཤ་ཆི་མེ། ཧའོ། ཧའོ། Very cute. ཏོ་ཆི་མེ་ཏོ་ད། ཨ་ཡིན་ག་ག་འདྲ་དོ་ཀིའུ་དོ། Yes. ཀྱེ་ཡག་པོ་བཏང་སོང་། ཏུ་རུ་བྱས་བྱུང་ང་ཚོ། དེ་ང་ཚོ་འདི་རེད་ག་རེ་ཀན་ཊི་རི་བོ་ཊིང་། འོ་འདི་མི་རེ་རེ་ལ་སྒོར་མོ་ག་ཚོད་ཤེས་སོང་། 400 400 ཆུ་ཚོད་གཅིག་དང་ཕྱེད། འོན་ཏེ་ཁོ་ཚོ་ཕ་ལས་ཅིག་འདུག་ཀན་ཊི་རི་བོ་ཊིང་། അയ്യ, വെള്ളത്തിൽ ഞാൻ കൊണ്ട് കൊടുക്കാം. അല്ല, ഞാൻ കൊണ്ട് കൊടുക്കാം. എടുക്കാം, ഞാൻ കൊണ്ട് കൊടുക്കാം. ཁོ་ད་ཀེ་རེ་ལ་ངོ་ནས་འགྲོ། དེ་རྒྱུག་པ་ཡོད་ཡིན་མདོག་དང་ད། དེ། ས་ལ་བཙུགས་ར་ཨན་པུ་ཤི་དེ། དེ་ག་ནས་ཡང་ད་དེ་ཟི། ཕ་ལ་ཀ་ཡེ་ཀིང་གི་ཆེད་དུ། བེ་ཨ། བེ། གོ། ཨ་ཙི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 ་གང་པོ་ཏུ་ད། ཨ་མ་ཤུ་ལོ་ཝང་ཚར། མ་ག་འདི་ད་ཡག་པོ་ད། དེ་ཁོ་ཚོས་གླུ་བཏང་འདུག་ད་ང་ཚོ་ཡོད་མ་རེད། སི་པི་ཀར་ལས་ར་ཨ་མ་ཧོན་ན་འདི་དུས་ཉ་མ་ད་ཀ། ཉི་མ་ཉི་མ་འདི་ག་རེ་ཞུ་དགོས་བྱུང་། དེ་བོད་ཁྱིམ་ཉག་ཕྲ། ད་དེ་ནས་ཇུས་ཕེ་ནས་ཐོན་རེད། ཝའོ། ཨོ་ཁེ། ཆི་མི། ཏང་ཙི་ཆུ་གི་སེ་ལེ་སྟ། དེ་ལ་ཆུ་རྐྱལ་ས་ལ་འདུག་ང་ཚོ་ཆུ་རྐྱལ་ཚང་མ་བྱས་ཚར། ད་ཕར་ལོག་འགྲོ་རེད། ཁོ་སྙིང་རྗེ་ང་ཚོ་ལྟ་ངེས། ཤ་དེ་ཚོ་ཚོ་ག་མོ། གཅིག་གཉིས་གསུམ། ཨ་མོ་ད་ཏག་ཏག་ཡག་པོ་ཞིག་དེ། ཤོ་ཙེ་ཡ། ཁོང་ཚོ་སི་ཊར་ཡག་པོ་ཅིག་བྱིན་ད་ངས་བྱུང་། ཆ་དེ་ཚོ་ཚོ་ག་མོ། ང་ལ་ཤོ་ཙེ་ཡ་ཐམ། ད་རིང་རྒྱ་ལ་མ་ ཞལ་ཀེར་གྱི་ཨ་མ་འདི་བཟོས་ཤིག་ད། ཨ་མ་ཀི་ལོ་1་ཆགས་ཡོད། ཨ་ཕ་མུ་ན། ད་ཚ་སྟངས་ང་ཚོ་འགྲོ་ཡིན། མ་དེ་ཆ་དོ། ཨ་མ་མ་མོ་ཆེ། ཨ་མ་ད་ཅུན་ཏུམ་ནས་མ་འོ་ཆེ་ད་ཧ་ཅིར་ད། དེ་ཚོ་པར་རྒྱག་ག་དེ་ཚོ་དང་། ད་ང་ཚོ་སན་སེཊ་ལྟ་ག་འགྲོ་དུས། ནོར་ཐི་ཀི་ལིབ་རང་འཇགས་འགྲོ་དུས་ཡུལ་ཡག་ཤོས་ད། ཏིས་ལེཊ་ཆགས་སོང་། ང་ཚོ་གཟུགས་པོ་བཀྲུས་རོགས་ཕྱིན་པ། འོ་འདི་གས། ད་ང་ཚོ་བིའུ་ག་འདྲ་འགྲོ་ཅིག་ན་ད་ལེ་ལེ་བཞིན་དེ་གནམ་གཤིས་ཡོད་ཡག་པོ་ད། ད་རིང་ཉི་མ་ད་གང་ཚ་ཚིག་གཟུགས་པོ་ཡ་ནག་རུ་ནག་རུ་ཆགས་དཔོན་པོ་འདི་ཉ་ད། འདི་རྐང་པ་བ་ཉ་ད་ཡ་སྦག་སྦག་དང་འགྲོ་ལ་རླུང་གི་ཡ། འདི་ག་ཉི་མ་འོད་ཚོ་ད། ནག་པོ་ནག་རྐྱང་ཆགས། ད་ཕུལ་ཕུལ་རྐྱང་ཞིག་གྱོན་པ་ད་རིང་དེ། མར་ད་བེ་བེ། ད་སན་སེཊ། མེ་འདི་མང་པོ་ད་ལེ་ཤི། ཁ་སང་ང་ཚོ་འདི་ནས་མར་བབས་ནས་འགྲོ་ཡིན་པ་བ་ལ། ཨ་མ་འདབ་སར་ད་མ། ང་ཚོ་བ་ནི་བབས་ཀྱི་ག་ཅི་རེད། Oh my gosh. ཆམ་པི་ཚང་མ་ཁོ། ཨ་མ་འདི་ཚོ་ང་གོ་ཁྲིད་འོ་རེད་བསམ་གྱི་འགྲོ་ཤག་ག་ལེ་ག་ལེ་ཨ་མ། ལག་པ་འཇུ་འཇུ་རྒྱུ་ཨ། མི་མོ་མ་འཐེན་མ་ཤེས། Struggle is real རེད་ཤག་དེ་ནི་ཡ། ཨོ་ད་སླེབས་འདུག་ཨ་མ། ཧ་ཚ་ལེ་དེ་ནས་འགྲོ་ཡ་མར་བྱ་རྒྱུ་ནི་ཡ། ཡ་ད་སེམས་ད་རེད། ཁོ་རོ་ཡུ་རོ་རྒྱ་ཡིག་གི་འགྲོ་ཟེར་ནས་ཕྱིན། Photo shoot. ཧ་དོ། ད་ང་ཚོ་ལྷོད་ལྷོད་བྱས་ནས་ཇ་མ་བྱས་ཏེ་ཨ་མ་ང་ཚོ་ཐུར་དུ་རྒྱ་མཚོའི་མཐའ་ལ་ཕྱི་མི་བར་པར་འགྲོ་རྒྱུ་རེད་ཤག་ད་འོ་འདུག་སེ་རེད། ཨ་ནི་སང་ཉིན་ང་ཚོ་མར་ལོག་འགྲོ་རེད་ཡ། ཆུ་ཚོད་དང་པོ་དང་ཕྱེད་ཀ་ལ་གནམ་གྲུ་ཨ་ནི་འོ་འདི་གས། འོད་ཚིགས་སུ་ལ། ག་ཅི་ཟ། ག་ཅི་ཟ། ཨ་ཡ་ལ་ང་གཅིག་ལ་ང་དེ། ག་ཅི་ཟ་མ། ཏང་ཙི་ཡ་ལོ་འདི་དུ་སྐྱེན་ཚེ་གཞན་པ་བཞིན། ཨ་རོ། ཀ་ལི་དོ། ཨ་ནོ་འོར་དེས་གེ། ཨེག་སར་སའིཛ་རུ་རི་ཤོ་ཡ། ཏང་ཙི་ནི་མ་འགྲོ་དེ་དང་། ཟ་ག་མ། ཟང་མེད་གཅིག་ཟ། ཀྲུ་ན་ཟང་མེད། ཨ་ལ་ཨན་འགྲོ། ཛུ་མ་ཡིན་རྒྱ་ལ། ད་ང་ཚོ་དང་པོ་དར་ཇི་ལིང་ཀེ་ཧྥེ་ལ་དེ་ཇུས་སྤྲོ་ཅིག་བཏུང་ཅིག་ཏིས་བསྟན་པ། ཨ་ནི་ཁ་ལག་དེ་ཟ་འུ་དོམ་དུ་བསྟན། འོ་འགྲོ་ཡི་གོར་སེ་ཤན་དུ། དེ་ལ་ལའིབ་མིའུ་ཟིག་དགོས་སོ། གང་བྱུང་བ་དེ་ལ་བཀའ་དྲིན་ཆེན་པོ་ཡིན། ཆགས་སྡང་མེད་དེ་ཉིད་ཀྱི་ཐབས་ཤེས་ངོས་ནས་བྱས་ཡིན། མི་ཚེ་མེད་པ་ག་ལ་ཀྱང་ངས་མཐོང་འདོད། ངའི་སེམས་ཡང་བསྐྱར། གཅིག་བྱས་ན་གློ་བུར་ཡུལ་དེ་ཁྱོད་རང་འདང་མ་ཤེས། འུག་པ་ལག་སྟོང་མ་ཤེས་ས་ཆ་མེད་ས་ཚེ། རིང་ང་ཚོ་ཐོན་རེད། ཁ་ལག་ང་ཡིན་པ། ཚ་སུ་ཅ་ག་ཁྱེར་ལོང་ཚོ། ཚ་རེད། བར་ཀ་ལ་བར་ཀ་ལ་ཟེར་ན་དེ་ག་རང་རེད་ཤག་ད། ཨ་ལོ་འགྲོ་ཆུ་རོ། སེམས་ཡང་བསྐྱར་ཤོར། ལགས་སོ། གནམ་ཐང་ཆུང་ཆུང་ཞིག་འདུག་ཀེ་ར་ལ་གནམ་ཐང་ཡོད་སིང་ཚོ་དེ། ཆུང་ཆུང་ཞིག་འདུག་གོམ་པ་ཡང་འགྲོ་ཞིག་རེད། ཨེ་སི་ཀེ་ལེ་ཊར་འགྲོ་མི་འདུག་ཨེ་འདྲ་ངུ་འདུག་ཀེ་ས་ས། ཚུར་ཤོག་ཚུར་ཤོག་མགྱོགས་པོ་ཤོག་ངུ་འདུག་ལོག་ཤོག་ད་འགྲོ་རེད། སྦེང་ལོར་རང་འཇགས་ལོག་འགྲོ་ཤི་རོ། ཡག་པོ་བྱུང་སོང་། ཁྱིམ་ཡག་པོ་བྱུང་སོང་། How was your trip? How was your trip? Good, good. कृपया अपनी सीट पर बैठ जाएं और प्रस्थान के पहले navigation guide are available in Braille. Power banks and lithium batteries can overheat and catch fire. Keep them in your sight and not in overhead bin. Hello, miss. Nice to, nice. Bye. Nice to meet you. See you later. ད་ང་ཚོ་སྦེང་ལོར་སླེབས་སོང་། ཊེག་སི་ཞིག་མི་ལྟ། ཨ་ནི་འགྲོ་ཤི་རོ་ཞེས་བྱ། ཨ་མ་བྱིན་དོ་ཡོད་ད་མི་མི་ཞིག་བེག་ཁི། ང་ཚོ་སྦེང་ལོར་འབྱོར་སོང་། ཐོན་ནང་འབྱོར་རེད། कब निकल से जाएगा पता नहीं है। पैदल जाएंगे। हाँ, बस से जाएगा, life point बस से। Life point बस ང་ཚོ་འབྱོར་ཡོད་ནང་ལོ་རེད། ངའི་ཁྲིའུ་ཁོང་ཚོ་ལའིབ་བོའི་ནང་ཁོང་ཚོ་འགྲོ་ཉེ་ཡོད་མ་འགྲོ་ཡ་ལའིབ་བོའི་ནང་། ད་ག་དོན་འབྱོར་རེད། ང་ཚོ་ནི་ ཕི་རི་རེད། དྲན་པས་ལའིབ་བོའི་ནང་། ནོ། ང་ཚོ་ཨ་མ་དེ་དང་བྱི་ཏོ་མི་ཡ་སྙིང་རྗེ་སྤུ་ཞིག་འདུག་ར་ཇོ་ལ་ཞིག་འདུག་ར། མོ་ཀ་ནེག་ཊིང་ཕ་ལའིཊ་རེད་ད་བྱི་ཏོ། བྱང་ཆུབ་སེམས་དཔའ་ས་དེ། གང་ཞིག་ང་ཚོ་ཞིག་ད་ཡ་མེད་རེད་ད། ཨ་མོ་ར་མོ་དང་པོ་སྐྱེས་ར་ཨ་ཤི་ནི་ང་ཚོ་ཇོ་ལ་ལེན་ག་འགྲོ་རེད་ད། Love and compassion. ང་ཚོ་མ་བྱི་ཏོ་དོ། བོད་པ་རེད། སེམས་ཤུགས་ཡོད་རེད། དེ་རིང་འདི་ཡིན་ཞིག་སྐྱེ་མེད་དེ། སྐྱེ་མེད་མར་ད་སྐྱེ་མེད་དེ། མི་སྡུག་པོ་མྱངས་མཐོང་ར་དམ་ས་རོགས་པ་བྱེད་ཞིག་ཝེ་མར་ད་སྐྱེ་མེད་དེ་ཨ་མ་ཞུགས་ཞུགས་ར་འོན་ཅི་ད་ཨ་མ་མོ་ཞུགས་ཞུགས་འགྲོ་ར་མོ་མོ་གནམ་གྲུ་ར། ཨ་མ་ཧ་མི་ཁུ་མ་ཐེན། ཧ་མི་ཁུ་མ་ཐེན་ལེ། གླིང་གང་ཟག་བེག་ལེན་ཟེར་ཞིང་ང་ཚོ་ཞིག་བེག་ལ་སི་ཞིག་ལེ་དེ་ཞིག་ཐེན། ཨ་རེ་གོ་དེ་དོ། དེ་ད་གུ་དང་། ཉེར། ཊི་རིབ་གཅིག་ག་ཅི་ལ་སི་ཉེར་ཡ། ད་འགྲོ། ད་ང་ཚོ་སླེབས་སོང་། ལེན་ག་སླེབས་དེ། ལེན་ག་སླེབས་དེ་རེད། ཡོད་རེད། ལེན་ག་སླེབས་ངེས་ཡོད་མ་རེད། འགྲོ་རེད་ལའིབ་བོའི་ནང་། སུཊ་ཀེས་མ་གི་ཚུར་ར་འདི་གའི་ནང་བེག་འགྲོ་ཁྱེར་སུས་བཀྱག་ཡོད་ན་མེད་བཀྱག་བཀྱག་ཀ་མ་ནང་པ་སི། ལ་ལ་སུ་ལེ། སི་ཊར་བག་སི་ཞིག་གཏོང་འགྲོ་ཡིན་པ་བས་ན། ཁྱོད་གང་ཨེ། སི་ཊོ་བེ་རི་སོ། ཞིམ་མདོག་ཞིམ་མི་འདུག་ཡུ་ག་ར་དེ། ད་ང་ཚོ་བས་རག་སོང་ཡ། ཌི་ལི་ཁོ་ར་མའི་སུར་བར་དུ། མའི་སུར་ནི་ང་ཚོ་ནང་མོ་ཊ་ལེན་ག་ཤོར་ལེན་པ། དེ་ནི་འདི་ཕྱི་གོ་སོང་ས། ཊེག་སི་རག་གོ་སོང་། ཊེག་སི་རག་གོ་སོང་ཡ། སི་ཊར་བག་སི་ཏོ་གྲོད་ཁོག་ཀོ་ཀྲོག་ཀོ་ཀྲོག་ལ་ཡི་རེད་འདྲ་ད། བས་ནང་ནས་ཨེ་འདྲ་ཅིག་ཡིན་ཅེ་ལ་ཧ་ཡི་གོ་མ་སི་རིང་ཞིག་ག་ཡིན་ན་གང་ཞིག་ནང་ལོགས་ལ། ཏོ། ཤི་མེ་ཁྱོད་ཅིག་སི་ནེག་སི་རོ་ལི་ཤི། ད་མའི་སོར་ལ་སོ་ཨུ་ཏི་མི་ར་ད་ཤྲི་དེ་བི་ལ་ཏོང་ཏོང་སི་སི།